རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་17དང་ཨ་ནི་ཤོ་ལོ་ཀ་18། ཨ་ནི་ཤོ་ལོ་ཀ་19། 17དང་18 19། འོ་ད་དེའི་གསུམ་ཐོག་ལ་མར་འགྲེལ་བཤད། གོ་བདེ་བོ་དང་ཨ་ནི་སྟབས་བདེ་བོ། ཨ་ནི་ད་ག་ནང་བཞིན་གྱི་ལས་སླ་བོ་བྱས་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་གསུམ་པོ་དེ་ག་རེ་སྐོར་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་བྱང་ཆུབ་སེམས་དེ་ལ་སྨོན་སེམས་དང་འཇུག་སེམས་ཟེར་གཉིས་ཡོད་པའི་ནང་ནས་ད་འཇུག་པ་བྱང་ཆུབ་སེམས་དེའི་སྐོར་ཆགས་བསྡད་ཡོད་རེད། ད་འཇུག་པ་བྱང་ཆུབ་སེམས་སྐོར་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་ང་རང་ཚོ་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། དེ་ལ་བརྟེན་ནས་ཐོབ་པའི་དགེ་བ་རླབས་ཆེན་པོ་ཡོད་པའི་གི་ཨ་ནི། སྒྲུབ་བྱེད་ཀྱི་རིགས་པ་ཆགས་བསྡད་ཀྱི་ཡོད་རེད། རིགས་པའི་ཐོག་ནས་སྒྲུབ་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་ཐོབ་པའི་དགེ་བ་རླབས་ཆེན་པོ་ཡོད་པ་དེ་རིགས་པ་གི་ཐོག་ནས་སྒྲུབ་ཀྱང་འཇུག་ཅིང་། འོ་ད་དེ་ཆགས་བསྡད་ཀྱི་ཡོད་རེད། ཤོ་ལོ་ཀ་17དང་18དང་19དེ། ད་སྤྱིར་བཏང་འདི་ལ་ནི་ལུང་གི་སྒྲུབ་བྱེད་དང་རིགས་པ་གི་སྒྲུབ་བྱེད་གཉིས་ཡོད་རེད་བ། ད་ལུང་གི་སྒྲུབ་བྱེད་དེ་འདི་སྔོན་མ་དང་བརྙན་ཐུང་ནང་ལ་འགྲེལ་བཤད་ཁ་གསལ་པོ་དང་གོ་བདེ་པོ་བྱས་ནས་ཞུས་ཡོད་རེད། ད་ད་ལྟ་རིགས་པ་གི་སྒྲུབ་བྱེད་དེ་ཤོ་ལོ་ཀ་17དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་པ་ཡིན་ན། སེམས་ཅན་རྣམས་ཀྱི་སླད་ནས་ཀྱང་། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའི་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། ད་འདི་ཆགས་བསྡད་ཡོད། ད་འདི་འགྲེལ་བཤད་དེ་མར་གོ་བདེ་བོ་བྱས་ནས་མར་ཅིག་ཞུ་བ་ཡིན་ན། སེམས་ཅན་རྣམས་ཀྱི་སླད་ནས་ཀྱང་ཟེར་ལབ་དུས་སྐབས་སུ་ལ། ད་སྐབས་སུ་བབ་པ་འདིའི་ནང་ལོགས་ལ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་ཤེས་དགོས་ཡ་གཅིག་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ཡིན་ན། སླད་ནས་ཟེར་བ་ཞིག་འདུག་ད་འདི་ང་རང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། སླད་ནས་ཟེར་བ་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་སླད་ནས་ཟེར་བ་དེ་ཁ་ཤས་ཀྱིས་འགྲེལ་བཤད་ག་འདྲ་སེ་རྒྱག་གི་འདུག་ལབ་ཡིན་ན། སླད་ནས་ཟེར་དུས་ཀླད་པ་གི་ན་ཚ་གཅིག་དེ་འདྲ་འགྲེལ་བཤད་རྒྱག་གི་འདུག་དེ་འདྲ་འགྲེལ་བཤད་རྒྱག་པ་ཡིན་ན་ཧང་སང་ཡ་ནོར་བསྡད་ཡོད་རེད། ད་སླད་ནས་ཟེར་བ་དེ་ང་རང་ཚོ་ཀླད་པ་གི་ན་ཚ་གཅིག་ལ་ལབ་པ་མ་ཡིན་པར། སླད་ནས་ཟེར་དུས་ད་སོ་སོ་རང་ཉིད་ཀྱི་ཨ་མ་ལ་གནོད་པ་བྱས་པ་ལ་བརྟེན་ནས་ལས་ངན་པ་བསགས། ལས་ངན་པ་བསགས་པ་ལ་བརྟེན་ནས་དེའི་འབྲས་བུ་ཟེར་ན་མི་འདུག་དེའི་སྡུག་བསྔལ་དེ། ལས་དེ་གི་འབྲས་བུ་སྡུག་བསྔལ་དེ་སོ་སོ་རང་ཉིད་ཀྱི་མགོ་ལ་བརྟེན་ནས་མྱོང་དགོས་ཡག་གི་སྡུག་བསྔལ་གྱི་རིགས་ཅིག་ལ་སླད་ནས་ཟེར་ལབ་ཡོད་རེད། སྤྱིར་བཏང་སླད་ནས་ཟེར་བ་འདིའི་ཐོག་ལ་ནི་ད་དངོས་སུ་བྱུང་བཞག་རྒྱུ་གི་སྒྲུང་དངོས་བྱུང་གི་སྒྲུང་ཅིག་གཏམ་རྒྱུད་ཅིག་ཡོད་རེད། མཛའ་བོ་བུ་མོ་གཏམ་རྒྱུད་ཟེར་བ་ཅིག་བྱས་ཙང་མཛའ་བོ་བུ་མོ་གཏམ་རྒྱུད་ཟེར་དེ་ལ་བརྟེན་ནས་འདི་ག་རེ་ཟེར་གསུང་གི་ཡོད་རེད། སླད་ནས་ཟེར་བ་དེ། འདི་ཤོ་ལོ་ཀ་དེ། མཛའ་བོ་བུ་མོ་གཏམ་རྒྱུད་ཀྱི་སྒྲུང་དེ་གི་རྒྱབ་ལྗོངས་ལ་བཞག་བྱས་ཨ་ནི་འདི་སུ་མ་གསུང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། འདི། དེ་འདྲ་ཡིན་དུས་ཙམ་པ་ལ་ད་མཛའ་བོ་བུ་མོ་གཏམ་རྒྱུད་ཟེར་བ་དེ་རོབ་ཙམ་ཅིག་ཞུ་བ་ཡིན་ན་ག་འདྲ་ཟེར་སླད་ནས་ཟེར་བ་དེ་ག་འདྲ་ཅིག་ག་འདྲ་ཟེར་ལབ་གི་ཡོད་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་བ་ཡིན་ན། དེ་ནང་ལ་མཛའ་བོ་བུ་མོ་ཟེར་བ་དེ་སྤྱིར་བཏང་བུ་ཡིན་པ་གང་ཞིག་ལ་ཁོ་རང་གི་མིང་དེ་ལ་བུ་མོ་ཟེར་བཏགས་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བུ་མོ་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་ཁོ་རང་བུ་ཡིན་པ་གང་ཞིག་ལ་ཡང་མིང་དེ་བུ་མོ་ཟེར་བཏགས་བཞག་རྒྱུ་ཅིག་མཛའ་བོ་བུ་མོ་གཏམ་རྒྱུད་ཟེར། སྤྱིར་བཏང་སྔོན་མ་ཝཱ་ར་ཎ་སི་ལ་ནི་ད་མཛའ་བོ་ཁྱིམ་བདག་མཛའ་བོ་ཞེས་པ་ཞིག་ཡོད་རེད། ཨ་ནི་ད་ཁོ་ལ་ཨ་ནི་ཆུང་མ་ཡིད་དུ་འོང་བ་མཛེས་པོ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་གཉིས་ལ་ནི་སྤུ་གུ་སྐྱེ་ཡ། སྤུ་གུ་སྐྱེ་བྱས་སྤུ་གུ་སྐྱེ་དུས་སྐབས་སུ་ལ་ད་སྤུ་གུ་ག་ཚོད་སྐྱེ་བ་ཡིན་ན་ཡང་ཤི་འགྲོ་གི་ཡོད་རེད། དེ་ནས་ད་མཐའ་མའི་མཐའ་མཇུག་དེ་ལ་ད་ནི་མཛའ་བོ་བུ་མོ་ཟེར་བ་དེ་སྤུ་གུ་དེ་སྐྱེ་བ་རེད། སྐྱེ་དུས་སྐབས་སུ་ལ་ད་པ་ཕ་ཡང་ཁོ་རང་སྐྲག་ནས་ད་མཛའ་བོ་བུ་མོ་ཟེར་བ་དེ་སྤུ་གུ་དེ་ཡང་ཤི་འགྲོ་གི་རེད་བསམ་བྱས་ཁོ་རང་གི་མིང་དེ་ག་རེ་བཏགས་བཞག་པ་རེད་ཟེར་ལབ་དུས་སྐབས་སུ་ལ་བུ་མོ་ཟེར་བཏགས་བཞག་པ་རེད། སྤྱིར་བཏང་བུ་ཡིན་པ་གང་ཞིག་ལ་ནི་དེའི་མིང་དེ་ལ་བུ་མོ་ཟེར་བཏགས་བཞག་པ་རེད། ད་དེ་ང་རང་ཚོ་ད་ལྟ་བོད་པ་སྤྱི་ཚོགས་ནང་ལ་ཡོད་རེད་བ། དཔེར་ན་སྤུ་གུ་ཅིག་ཞེ་པོ་ཅིག་ན་བསྡད་པ་ཡིན་ན་ཁོ་རང་གི་མིང་ལྗིད་མོ་རྒྱག་ཡ་དང་ཡང་མིན་ན་མིང་དེ་ཕྱི་གི་མིང་དང་ད་མིང་སྡུག་ཅག་དེ་འདྲ་བཏགས་ཡ། གང་ཡིན་ཟེར་ན་སྤུ་གུ་དེ་ཁོ་རང་དཀའ་ངལ་དེ་གྲོལ་ཡག་གི་ཆེད་དུ་ལ་དེ་འདྲའི་མིང་དེ་འདྲ་བཏགས་ཡག་ལུགས་སྲོལ་ཡོད་རེད་བ། ང་རང་ཚོ་བོད་པ་ནང་ལོགས་ལ། འོ་ད་དེ་དང་གཅིག་པ་གཅིག་རྐྱང་པ་ཕ་དེ་ག་ཁོ་རང་ཤི་འགྲོ་གི་རེད་བསམ་བྱས་ཨ་ནི་ཁོ་རང་མིང་དེ་ལ་བུ་མོ་ཟེར་བཏགས་བཞག་པ་རེད། དེ་ནས་སྤུ་གུ་དེ་ད་ཁོ་རང་ལོ་ཟེར་ན་ཟླ་བ་2རྗེས་ལ་སྤུ་གུ་དེ་སྐྱེས་བྱས་ཟླ་བ་2རྗེས་ལ་ཁོ་རང་ད་ པགས་པ་དེ་ད་གནའ་སྔ་མ་ཡིན་ན་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་ཡག་གི་ད་ལུགས་སྲོལ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ནང་ལོགས་ལ། དེ་འདྲ་ཡོད་དུས་ཙམ་པ་ལ་ད་པགས་པ་དེ་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་བཞག་པ་རེད། ནོར་བུ་ལེན་ག་འགྲོ་དུས་སྐབས་སུ་ལ་ནི་ཆུ་སྲིན་གྱི་འཇིགས་པ་བྱུང་ནས། གྲུ་གཟིངས་ཆུ་སྲིན་གྱི་རྐྱེན་བྱས་ནས་ད་ཆུ་སྲིན་ཡོད་ར། ཆུ་ནང་ལ་ཆུ་སྲིན། ཆུ་སྲིན་གྱིས་ད་གྲུ་གཟིངས་གཏོར་བྱས་ཨ་ནི་པགས་པ་དེ་ཚུར་ལོག་མ་ཐུབ་པ་བྱས་རྒྱ་མཚོ་ནང་ལ་གྲོངས་སོང་བ་རེད། ཤི་སོང་བ་རེད། དེ་འདྲ་ཤི་དུས་སྐབས་སུ་ལ་ད་གནའ་སྔ་མ་ཡིན་ན་སྤུ་གུ་དེ་ཡར་ཆེན་པོ་ཆགས་དུས་སྐབས་སུ་ལ་སོ་སོ་གི་ད་རྒྱ་གར་ནང་ལོགས་ཡིན་ན་དེ་འདྲ་རེད་དོ། པ་ཕ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་བུ་དེ་གི་ལས་ཀ་དེ་ག་རང་བྱེད་དགོས་ཡ། རྒྱན་འཆང་དགོས་ཡ། དེ་འདྲ་གྱི་གོམས་གཤིས་དང་ལུགས་སྲོལ་དེ་འདྲ་ཅིག་འདུག་དེ་འདྲ་ཡོད་དུས་ཙམ་པ་ལ་ད་པ་ཕ་གི་ལས་ཀ་དེ་ཨ་མ་གི་དུས་ནམ་ཡང་བུ་དེ་ལབ་ཡོད་མ་རེད། བུ་ལ་གསང་བ་བྱས་ནས། གང་ཡིན་ཟེར་ན་ཨ་མ་དེ་གི་ད་ཁོ་རང་བུ་དེ་རྩ་ཆེན་པོ་ཞེ་པོ་ཅིག་ནོར་བུ་ནང་བཞིན་བྱས་ནས་སྲུང་སྐྱོབ་བྱས་ནས་འདུག་སེ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་སྐབས་སུ་ལ་ད་པ་ཕ་གི་ལས་ཀ་དེ་དུས་ནམ་ཡང་བུ་ལ་བཤད་ཡོད་མ་རེད། གལ་སྲིད་བཤད་པ་ཡིན་ན་བུ་དེ་ཡང་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་བཞག་པ་ཡིན་ན་ཡང་ཁོ་རྒྱ་མཚོ་ནང་ལ་ཤི་ཡག་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་མ་གི་གསང་བ་བྱས་ནས་ད་ཁྱོད་རང་གི་པ་ཕ་དེ་ཁོ་རང་གི་ལས་ཀ་དེ་ལས་ཀ་ཙག་གི་ཙིག་གི་བྱེད། ཚོང་ཙག་གི་ཙིག་གི་རྒྱག་ཨ་ནི་ད་ག་ནང་བཞིན་གི་རི་ལ་ཡ་ཤིང་འཐུ་ག་འགྲོ་ཡ་དེ་འདྲའི་གི་ལས་ཀ་ཅིག་རེད། ད་ལྟ་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་ཡག་གི་ལས་ཀ་དེ་རྩ་བ་ཉིད་ནས་མ་རེད་ཟེར་ད་དུས་ཕྱིན་ནས་ལབ་པ་རེད། དེ་འདྲ་ལབ་དུས་སྐབས་སུ་ལ་ནི་ཁོ་རང་ད་ག་རང་ཡིན་གྱི་རེད་བསམ་བྱས་ནི་ད་ཁོ་རང་རི་མགོ་ལ་ཤིང་འཐུ་ག་འགྲོ། དེ་བཙོང་དུས་ཕྱིན་ན་ད་ཀ་ཤ་པ་ན་ཟེར་ན་གནའ་སྔ་མ་ཡིན་ན་དངུལ་གྱི་ཊམ་ཀ་འདྲ་བོ་ཅིག་དེ་འདྲ་ཅིག་ལབ་ཀྱི་ཡོད་རེད། ཀ་ཤ་པ་ན་ཟེར་ན། དེའི་ཀ་ཤ་པ་ན་ད། ཉི་མ་དང་པོ་དེ་ལ་བཞི་རག་པ་རེད། ཉི་མ་གསུམ་པ་དེ་ལ་བརྒྱད་རག་པ་རེད། ཉི་མ་གཉིས་པ་དེ་ལ་བརྒྱད་རག་པ་རེད། ཉི་མ་གསུམ་པ་དེ་ལ་16་རག་པ་རེད། ད་16་དེ་འདྲའི་ཀ་ཤ་པ་ན་གང་རག་པ་དེ་ཉིད་དེ་ཆ་ཚང་ཨ་མ་ལ་ཡར་སྤྲད་པ་རེད། ཁོ་རང་གི་དུས་སྤྲད་བྱས་ད་ཁོ་རང་གི་འཚོ་བ་བྱས། ཚོང་རྒྱག་འཚོ་བ་བྱས་དུས་ཕྱིན་འགྲོ་གི་ཡོད་རེད། ད་ཁོ་རང་གཉིས་དུས་ཕྱིན་འགྲོ་བསྡད་པའི་སྐབས་ཤིག་ལ་ཨ་ནི་ད་ཁོ་རང་རི་མགོ་ལ་ཡར་ཤིང་འཐུ་ག་འགྲོ་མཁན་གྱི་རོགས་པ་དེ་ཚོ་གིས་ད་ཁྱོད་རང་པ་ཕ་དུས་ཕྱིན་ནས་ཤིང་འཐུ་འགྲོ་གི་དེ་འདྲ་ཤིང་ག་ལ་བར་ད་ལས་ཀ་ཙག་གི་ཙིག་གི་ད་བྱེད་ཀྱི་དེ་འདྲ་མ་རེད། ཨ་ནི་ཁྱོད་རང་གི་པ་ཕ་དེ་ཨ་ནི་ལས་ཀ་རླབས་ཆེན་པོ་བྱེད་ཀྱི། ཨ་ནི་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་གི་དེ་འདྲ་ཅིག་རེད། ཁོ་རང་གི་ལས་ཀ་དེ། ད་ཁོ་རང་ཕར་ལབ་བཞག་པ་རེད། མཛའ་བོ་བུ་མོ་ལ། དེ་འདྲ་ལབ་དུས་སྐབས་སུ་ལ་ད་ཁོ་རང་གི་ཨ་མ་གི་གསང་བ་བྱས་ཡོད་པ་དང་ཨ་ནི་དེ་ཚོ་ཧ་གོ་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་རང་རྒྱ་མཚོ་ནང་ལ་པ་ཕ་གི་ལས་ཀ་ག་རེ་བྱས་པ་ཡིན་ན་དེ་བྱེད་དགོས་ཀྱི་འདུག་བསམ་བྱས་ད་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་དགོས་འདུག་བསམ་བྱས་ཁོ་རང་ཐག་བཅད་བཞག་པ་རེད། དེ་འདྲ་བཅད་བཞག་དུས་སྐབས་སུ་ལ་ད་ཨ་མ་ལ་ལབ་པ་རེད། ང་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་གི་ཡིན་ཟེར། དེ་ལབ་དུས་སྐབས་སུ་ལ། ད་ཨ་མ་གི་དེ་གོ་བ་དང་སེམས་པ་ནང་ལ་དངངས་སྐྲག་དང་ཨ་ནི་སེམས་པ་ནང་ལ་ན་ཟུག་ད་དཀའ་ངལ་ཞེ་པོ་བྱུང་བ་རེད། བྱུང་དུས་སྐབས་སུ་ལ་ཨ་མ་གི་ཕར་ལབ་བྱས་ད་ཁྱོད་རང་མ་འགྲོ་ཟེར་བཀག་པ་རེད། བཀག་དུས་སྐབས་སུ་ལ་ཁོ་རང་ཁྱོན་ནས་ཁ་ཉན་ཡོད་མ་རེད། ཨ་མའི་ཁ་མ་ཉན་པ་བྱས་ད་ང་འགྲོ་གི་ཡིན་ཟེར་ལབ་དུས་སྐབས་སུ་ལ་ད་ཨ་མ་སེམས་པ་སྐྱོ་ཐག་ཆད་ནས་ད་ངུས་ནས་ཨ་ནི་རྐང་པ་ལ་འཐམས་པ་རེད་ད། རྐང་པ་ལ་འཐམས་བྱས་ད་མ་འགྲོ་རོགས་བྱེད་ལས་མ་འགྲོ་ཟེར། ཨ་ནི་དུས་སུ་ལབ་དུས་སྐབས་སུ་ལ་ད་ཨ་མ་ལ་ཁོང་ཁྲོ་འདྲ་བོ་ཟ་བྱས་ཨ་ནི་ཁོ་རང་གི་རྐང་པ་ཤུགས་ཆེན་པོ་འཐེན་ནས་ཨ་མའི་མགོ་ལ་རྡོག་རྒྱག་གཞུས་ནས་ད་འགྲོ་བཞག་པ་རེད། ད་འགྲོ་བྱས་རྒྱ་མཚོ་ནང་ལ་ཕར་འགྲོ་དུས་སྐབས་སུ་ལ་ཨ་ནི་ད་པ་ཕ་ལ་ག་འདྲ་སེ་བྱུང་བ་ནང་བཞིན་གཅིག་པ་གཅིག་རྐྱང་ཆུ་སྲིན་གྱི་འཇིགས་པ་ཞིག་བྱུང་ནས་ཨ་ནི་གྲུ་གཟིངས་དེ་གཏོར་བྱས་ད་རྒྱ་མཚོ་ནང་ལ་ལྷུང་སོང་བ་རེད། ཁོ་རང་ཡང་རྒྱ་མཚོ་ནང་ལྷུང་དུས་སྐབས་སུ་ལ། སྟབས་ལེགས་པ་ཞིག་ལ་ཨ་ནི་དེ་འདྲའི་གི་གྲུ་གཟིངས་ཀྱི་ཤིང་གི་ཆ་ཤས་ཅིག་ལ་འཇུ་ཡ་རག་པ་རེད། དུམ་བུ་ཅིག་ལ། ཟིན་བྱས་འདི་དུས་ཟིན་ཟིན་བཞིན་ཟིན་བཞིན་བྱས་ནས་རྒྱ་མཚོ་མཐའ་ལ་ཕར་འགྲོ་ཐུབ་པ་རེད། འགྲོ་དུས་སྐབས་སུ་ལ་ད་རྒྱ་མཚོ་མཐའ་ལ་ཕར་འགྲོ་བྱས་དུས་བྱས་ད་ག་འདྲ་དུས་ཟིན་འགྲོ་དུས་སྐབས་སུ་ལ་ཨ་ནི་ད་ཤིང་ནགས་རྐྱང་རྐྱང་ཅིག་ལ་ད་ཁོ་རང་གཅིག་པོ་འགྲོ་དགོས་ཡ་བྱུང་བ་རེད། དེ་འདྲ་བྱུང་དུས་སྐབས་སུ་ལ་ད་ཕར་འགྲོ་ཕར་འགྲོ་དུས་སྐབས་སུ་ལ་ཨ་ནི། ལྷ་ཡི་གྲོང་ཁྱེར་དེ་འདྲ་ཅིག་ཐུག་པ་རེད། ལྷ་ཡི་གྲོང་ཁྱེར། ལྷ་གི་གྲོང་ཁྱེར། ད་ལྷ་ཡི་གྲོང་ཁྱེར་ནང་ལ་ཨ་ནི་ལྷ་མོ་བཞི་གི་ད་ཁོ་རང་ལ་དཔེ་ད་ཕུན་སུམ་ཚོགས་པ། ཨ་ནི་བསྙེན་བཀུར་ཞབས་ཏོག་ཕུན་སུམ་ཚོགས་པ་བྱས་པ་རེད། ཕུན་སུམ་ཚོགས་པ་བྱས་ཨ་ནི་བྱེད་དུས་སྐབས་སུ་ལ་དེ་ཚོ་གི་བསླབ་བྱ་ག་རེ་བརྒྱབ་པ་རེད་ཟེར་ལབ་ཡིན་ན། ད་ལྷོ་ཕྱོགས་ཀྱི་ལམ་ཁ་ནས་ཕར་མ་འགྲོ་ཟེར། ལྷོ་ཡི་ལམ་ནས་ཕར་མ་འགྲོ་ཟེར་ལབ་པ་རེད། ལྷོ་ཡི་ལམ་སྣ་མ་འགྲོ་ཟེར་ལབ་ཡོད་རེད། དེ་ཡིན་ན་ཡང་ཁོ་རང་དེ་ལབ་པ་དང་ད་ལྟ་ལྷོ་ཡི་ལམ་ཁ་ནས་ཕར་འགྲོ་ཡག་གི་འདོད་པ་ཆེར་འགྲོ་བཞག་པ་རེད། འགྲོ་བ་ཙམ་དུ་མ་ཟད་ད་ག་ནང་བཞིན་གྱི་ཁོ་རང་ལྷོ་ཡི་ལམ་ནས་ཕར་འགྲོ་བཞག་པ་རེད། འགྲོ་བཞག་དུས་ཡང་དེ་ནས་ཕར་ལྷ་ཡི་གྲོང་ཁྱེར་གཞན་པ་ཅིག་ཐུག་པ་རེད། དེའི་ནང་ལ་ཡང་ལྷ་ཡི་བུ་མོ་ཡང་བརྒྱ་བྱིན་པ་ཅིག་ནི་ཁོ་ལ་ཡང་བསྙེན་བཀུར་ཞབས་ཏོག་ཕུན་སུམ་ཚོགས་པ་བྱས་པ་རེད། དེ་ཚོ་ཡང་བསླབ་བྱ་གཅིག་པ་གཅིག་རྐྱང་བརྒྱབ་པ་རེད། ལྷོ་ཡི་ལམ་ནས་ཕར་མ་འགྲོ་ཟེར། དུས་སུ་ཕར་ཕར་འགྲོ་དུས་སྐབས་སུ་ལ་ད། ཨ་ནི། ད་མཐའ་མའི་མཐའ་མཇུག་ལ་ཉི་ཚེ་བའི་དམྱལ་བ་ཞིག་ཐུག་པ་རེད། ཉི་ཚེ་བའི་དམྱལ་བ་དེ་ག་འདྲ་མྱོང་བསྡད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་ས་གཞི་ཐམས་ཅད་པའི་ཨ་ནི། ལྕགས་ཀྱི་ཚེར་མ་ཡིན་བསྡད་རྒྱུ། ད་ག་ནང་བཞིན་གྱི་ཁོ་རང་གི་གཟུགས་པོ་དེ་གཟུགས་པོ་ཧང་སང་ཡག་གི་ཆེན་པོ་ཡིན་བསྡད་ཀྱི། དེའི་མགོ་དེ་ལ་ཨ་ནི་རྦད་དེ་འཁོར་ལོ་རྩེ་རྣོན་པོ་ཞེ་པོ་ཅིག་མགོ་ལ་ཟུག་བྱས་ད་ཁོ་ནི་དེ་རེ་ཁོ་ནི་དགོས་སུ་ལ་ད་སྡུག་བསྔལ་ཚད་མེད་པ་ན་ཟུག་ཚད་མེད་པ་མྱོང་བྱས་དུས་ཅི་ནས་མྱོང་བསྡད་དེ་འདྲ་ཅིག་ད་ཐུག་པ་རེད། དེ་འདྲ་ཐུག་དུས་སྐབས་སུ་ལ་ད་ཐུག་དུས་སྐབས་སུ་ལ་མཛའ་བོའི་བུ་མོ་གིས་དེ་མཐོང་བ་རེད། དེ་མཐོང་དུས་སྐབས་སུ་ལ་ད་ཁོ་རང་གི་སེམས་པ་ནང་ལ་སྙིང་རྗེ་འདྲ་བོ་ཅིག་སྐྱེས་བྱས། ཨ་ཁ་ད་འདི་འདྲ་ཅིག་ག་ལ་འོ་རེད། སྡུག་བསྔལ་ཞེ་པོ་ཅིག་མྱོང་བསྡད་ཤག་དེ་ག་རེ་ཡིན་ན་བསམ་བྱས་ཁོ་རང་གིས་ད་དེ་ལ་ཉི་ཚེ་བའི་དམྱལ་བ་དེ་ལ་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་སྐབས་སུ་ལ་ད་འདི་འདྲ་ཅིག་མྱོང་དགོས་ཡ་དེ་ག་རེ་བྱས་པ་རེད། ལས་ག་རེ་གི་ལས་ག་རེ་བསགས་པའི་རྣམ་སྨིན་རེད་ཟེར་ཕར་དྲིས་དུས་སྐབས་སུ་ལ། དེའི་ཉི་ཚེ་བའི་དམྱལ་བ་དེ་ལན་ཅིག་བརྒྱབ་པ་རེད། ལན་ག་རེ་བརྒྱབ་པ་རེད་ཟེར་ན། ད་ངས་སྔས་མ་ཨ་མའི་མགོ་ལ་རྡོག་རྒྱག་གཞུས། རྡོག་རྒྱག་གཞུས་བཞག་པ་ལ་བརྟེན་ནས་ལས་ངན་པ་བསགས། ལས་ངན་པ་བསགས་པ་ལ་བརྟེན་ནས་དེའི་འབྲས་བུ་ལས་ངན་ལས་དེ། ཨ་ནི་ད་ལྟ་ངའི་མགོ་ལ་འཁོར་ལོ་རྩེ་རྣོན་པོ་འཁོར་བསྡད་ཡ་དེ་ཟག་སོང་། དེའི་འབྲས་བུ་རེད། ད་ད་ལྟ་མྱོང་བསྡད་ཡ་དེ་དེའི་འབྲས་བུ་རེད་ཟེར་ལབ་དུས་སྐབས་སུ་ལ། དེ་ནས་ཁོ་ཡང་ད་གློ་བུར་ཉིད་དེ་ལ་སྔས་མ་ཨ་མའི་མགོ་ལ་རྡོག་རྒྱག་གཞུས་བསྡད་ཡ་དེ་ཚོ་ཚང་མ་དྲན་བྱས། དྲན་པ་ཙམ་དུ་མ་ཟད་ད་ལས་ཀྱི་ཁོ་རང་འདི་ལ་ཆེད་རྦད་དེ་ཆེད་མངགས་ཟེར་ན་མི་འདུག་རྐང་གཅིག་གི་བ་ལས་ཀྱི་ཨ་ནི་དེ་ཡོང་བ་ཅིག་ལས་ཀྱི་རླུང་གིས་རྒྱབ་ནས་དེད་ཡོང་བ་ཅིག་དེ་འདྲ་ཅིག་དྲན་ཡོང་བ་དྲན་པ་རེད་ཁོ་རང་སེམས་ནང་ལ། དེ་དྲན་པ་ཉིད་དུ་ཨ་ནི་བར་སྣང་ཁམས་ནས་ད་སྒྲ་ཆེན་པོ་ཞེ་པོ་ཅིག་གྲགས་ཡོང་བ་རེད། ཨ་ནི་ད་སྡུག་བསྔལ་མྱོང་ཚར་བ་དེ་ཚོ་ཨ་ནི་གྲོལ་ཤོག་ཟེར། ད་གསར་པ་སླེབས་སྡོད་ཀྱི་དེ་ཚོ་ད་ག་ནང་བཞིན་གྱི་ཨ་ནི་སྡུག་བསྔལ་གཅིག་པ་གཅིག་རྐྱང་མྱོང་བར་གྱུར་ཅིག་ཟེར་ནས་ད་དེ་འདྲ་ཅིག་ད་སྒྲ་ཆེན་པོ་ཅིག་ནམ་མཁའ་ནས་གྲགས་ཡོང་བ་རེད། དེ་གྲགས་པ་ནང་བཞིན་གྱི་གྲགས་པ་དང་མཉམ་དུ་གློ་བུར་དུ་ཕར་ཕྱོགས་ཉི་ཚེ་བའི་དམྱལ་བའི་མགོ་ལ་ཡོད་པའི་འཁོར་ལོ་རྩེ་རྣོན་པོ་དེ་ཅིག་ཕར་ཡོང་དུས་སྐབས་སུ་ལ་ཁོ་རང་མགོ་ལ་ཟག་ཡོང་བ་རེད། མཛའ་བོའི་བུ་མོ་མགོ་ལ། མཛའ་བོའི་བུ་མོ་མགོ་ལ་ཟག་བྱས་ད་ཁོ་རང་རྦད་དེ་སྔས་མ་ཨ་མའི་གི་མགོ་ལ་རྡོག་རྒྱག་གཞུས་བཞག་པ་ལ་བརྟེན་ནས་ལས་ངན་པ་བསགས། ལས་ངན་པ་དེ་དེའི་འབྲས་བུ་དེ་ད་མྱོང་དགོས་བྱུང་བ་རེད། འཁོར་ལོ་རེ་རེ་འཁོར་ཡོང་དུས་སྐབས་སུ་ལ་ན་ཟུག་ཚད་མེད་དང་སྡུག་བསྔལ་ཚད་མེད་མྱོང་དགོས་ཡག་གི་དེ་འདྲ་ཅིག་ད་ལས་ངན་པ་དེའི་འབྲས་བུ་དེ་མྱོང་དགོས་བྱུང་བ་རེད། ད་དེ་འདྲ་མྱོང་བྱས་བསྡད་པའི་སྐབས་དེ་ལ་ཁོ་རང་གི་ཨ་ནི་ད་སེམས་ནང་ལ་བག་ཆགས་བཟང་པོ་ཅིག་གི་སྟབས་ཀྱིས་ད་ང་དང་ང་འདྲ་བ་ཟེར་བ། ང་དང་ང་འདྲ་བ། ཨ་མའི་མགོ་ལ་རྡོག་རྒྱག་གཞུས་བྱས་ལས་ངན་པ་འདི་འདྲ་བསགས་དེ་ང་དང་ང་འདྲ་བ་སེམས་ཅན་འགའ་ཤས་དེ་འདྲ་ཅིག་ཡོད་པ་ཡིན་ན། སེམས་ཅན་ཁ་ཤས་ཡོད་པ་ཡིན་ན། དེ་ཚོ་གི་སྡུག་བསྔལ་མྱོང་མི་དགོས་པ། ད་ལྟ་ངས་མྱོང་བསྡད་སྡུག་བསྔལ་དེ་གོ་ཆོད་པ་ཤོག་སེལ་ཐུབ་པ་ཤོག་མེད་པ་བཟོ་ཐུབ་པ་ཤོག་བསམ་བྱས་དེ་འདྲ་ཅིག་བསམ་བློ་གཏོང་བཞག་པ་རེད། དེ་འདྲ་ཅིག་བསམ་བློ་གཏོང་བཞག་དུས་སྐབས་སུ་ལ་ཨ་ནི་དེ་མ་ཉིད་དུ་ཁོ་རང་གི་ཨ་མའི་ཨ་མ་ལ་གནོད་པ་བྱས་པ་ལ་བརྟེན་ནས་བསགས་བཞག་རྒྱུ་གི་སྡིག་པ་དེ་དག་ནས་སུམ་ཅུ་རྩ་གསུམ་གྱི་ལྷ་ཡི་ཞིང་ལ་ཡང་སྐྱེས་སོང་བ་རེད། གང་ཡིན་ཟེར་ན་ཁོ་རང་གི་སེམས་པ་བཟང་པོ་བསམ་པ་བཟང་པོ་ཡག་པོ་ཞེ་པོ་ཅིག་བསམ་བློ་གཏོང་བཞག་པ་ར། དེ་གི་སྟབས་ཀྱིས་སྡིག་པ་དག་ནས་ཨ་ནི་སུམ་ཅུ་རྩ་གསུམ་ལྷ་ལ་སྐྱེས་སོང་བ་རེད། བྱས་ཙང་ད་ད་ལྟ་གི་འདི་གི་ཀླད་ནད་ཟེར་བ་དེ་བྱུང་དགོས་ཡག་གི་རྒྱུ་མཚན་དེ་དེ་རེད། ཀླད་ནད་ཟེར་བ་དེ་ཁོ་ཚོ་མགོ་ལ་འཁོར་ལོ་རྩེ་རྣོན་པོ་ཅིག་འཁོར། དེ་ལ་བརྟེན་ནས་སྡུག་བསྔལ་ཚད་མེད་པ་དང་ན་ཟུག་ཚད་མེད་པ་བྱུང་བསྡད་ཡག་གི་དེ་འདྲའི་གི་ག་རེ་ཟེར་ན་སྡུག་བསྔལ་གི་རིགས་ཅིག་ལ་ཀླད་ནད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ད་འདི་གི་མར་འགྲེལ་བཤད་ཞུ་བ་ཡིན་ན། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་ལབ་དུས་སྐབས་སུ་ལ། སེམས་ཅན་རྣམས་ཟེར་དུས་སྐབས་སུ་ལ་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་མ་རེད། སེམས་ཅན་འགའ་ཤས་ང་དང་ང་འདྲ་བ་སེམས་ཅན་འགའ་ཤས་ཀྱིས་དེ་འདྲའི་གི་ཨ་ནི་ཨ་མའི་མགོ་ལ་རྡོག་རྒྱག་གཞུས་བཞག་པ་ལ་བརྟེན་ནས་བསགས་པའི་ལས་ངན་པ། ལས་ངན་དེའི་འབྲས་བུ་ཀླད་ནད་ཙམ་ཞིག་ཨ་ནི་ཀླད་ནད་ཙམ་ཞིག་ཨ་ནི་བསལ་ལོ་སྙམ་དུ་བསམ་ན་ཡང་ཟེར་ལབ་དུས་སྐབས་སུ་ལ། ད་དེ་ཨ་ནི་མེད་པ་བཟོ་ཐུབ་པ་ཤོག་ངའི་སྡུག་བསྔལ་དེ་གི་སེལ་ཐུབ་པ་ཤོག་ཅེས་ དེ་འདྲ་ཞིག་བསམ་བློ་གཏོང་པ་ཡིན་ན་ཡང་ཟེར་ལབ་ཀྱི་ཡོད་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། སེམས་ཅན་འགའ་ཞིག་གི་ཨ་མའི་མགོ་ལ་གདོན་བགེགས་ཞུགས་བཞག་པ་ལ་བརྟེན་ནས་ལས་ངན་པ་ཀླད་ནད་ཙམ་ཞིག་མེད་པ་བཟོ་ཐུབ་པ་ཤོག་ངས་ད་ལྟ་མྱོང་བསྡད་ཡ་སྡུག་བསྔལ་དེ་གི་དུས་ཚོད་ཀྱི་སྡུག་བསྔལ་དེ་མྱོང་མེད་པ་བཟོ་ཐུབ་པ་ཤོག་སེལ་ཐུབ་པ་ཤོག་ཟེར། དེ་འདྲ་ཞིག་བསམ་བློ་གཏོང་པ་ཡིན་ན་ཡང་། དེ་འདྲའི་བསམ་བློ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་ཕན་ཐོགས་བསམ་པ་དང་ལྡན་པ་ཞིག་ཆགས་བསྡད་ཡོད་རེད། གཞན་ལ་ཕན་ཐོགས་པའི་བསམ་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་བསོད་ནམས་དཔག་མེད། བསོད་ནམས་དཔག་མེད་ལྡན་གྱུར་ན། བསོད་ནམས་དཔག་མེད་ལྡན་གྱུར་ན་ཟེར་ལབ་དུས་སྐབས་སུ་ལ་དགེ་བ་རླབས་ཆེན་པོ་ཅིག་ཡོད་རེད། དགེ་བ་རླབས་ཆེན་པོ་ཅིག་ཨ་ནི་ཐོབ་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་ལྡན་གྱུར་ན་ཟེར་ལབ་དུས་སྐབས་སུ་ལ་ད་སེམས་ཅན་འགའ་ཞིག་གི་དོན་དག་ལ་དེ་འདྲའི་བསམ་བློ་ཡག་པོ་ཅིག་གཏོང་བྱས། སེམས་ཅན་འགའ་ཞིག་ཁ་ཤས་ཀྱི་དོན་དག་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་མ་རེད། སེམས་ཅན་ཁ་ཤས་ཀྱི་དོན་དག་ལ་ཨ་ནི་ངས་ད་ལྟ་མྱོང་བསྡད་ཡ་སྡུག་བསྔལ་དེ་གིས་ཁོ་ཚོ་གི་སྡུག་བསྔལ་དེ་སེལ་ཐུབ་པ་ཤོག་མེད་པ་བཟོ་ཐུབ་པ་ཤོག་བསམ་བྱས་དེ་འདྲ་ཅིག་བསམ་པ་ལ་བརྟེན་ནས་དགེ་བ་རླབས་ཆེན་པོ་ཞིག་ཡོད་པ་ཡིན་ན་ཟེར་ལབ་ཀྱི་ཡོད་རེད། ལྡན་གྱུར་ན་ཟེར་ན་སྒྲ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ན་སྒྲ་དེ་གིས་སེམས་ཅན་འགའ་ཞིག་གི་དོན་དག་ལ་དེ་འདྲ་ཞིག་བསམ་བློ་གཏོང་བྱས་དགེ་བ་རླབས་ཆེན་པོ་ཞིག་ཡོད་པ་ཡིན་ན་ཟེར་ལབ་ཀྱི་ཡོད་རེད། དེ་ནས་སེམས་ཅན་རེ་རེ་མི་བདེ་བ་ད་རིགས་པ་གི་ཐོག་ནས་འགྲོ་གི་ཡོད་རེད། ད་སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། ད་སེམས་ཅན་རེ་རེ་གི་སྡུག་བསྔལ་གསུམ་གྱིས་མནར་བ། ཉིན་མཚན་མེད་པ། ཉིན་མཚན་མེད་པ་སེམས་ཅན་རེ་རེ་གི་མི་བདེ་བ་ཟེར་ན་མི་འདུག་སྡུག་བསྔལ་ད་དཔག་ཏུ་མེད་པ་གྲངས་ཀ་བརྒྱབ་ནས་འཇལ་མི་ཐུབ་ཡ་དེ་ཚོ་ཨ་ནི་སེལ་ཡ་གི་འདོད་པ་ཡོད་པ། དེ་ཙམ་དུ་མ་ཟད་ལབ་ཀྱི་ཡོད་རེད། ཅ་གི་གུ་ཅི་ང་ཡི་ཅིང་ཟེར་བ་དེ་སྐབས་སུ་ལ་དེ་ཙམ་དུ་མ་ཟད། སེམས་ཅན་རེ་རེ་གི་ཨ་ནི་མི་བདེ་བ་ཟེར་ན་མི་འདུག་སྡུག་བསྔལ་དེ་དག་སྡུག་བསྔལ་གྲངས་ཀ་བརྒྱབ་ནས་འཇལ་མི་ཐུབ་ཡ་ད་སྡུག་བསྔལ་མཐའ་ཡས་པ་དེ་དག་སེལ་བར་འདོད་པ་ཙམ་དུ་མ་ཟད། ཨ་ནི་རེ་རེ་ལའང་རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས་ཟེར་ལབ་དུས་སྐབས་སུ་ལ། ཨ་ནི་དེ་འདྲའི་གི་སེམས་ཅན་དེ་ཚོ་ལ་དེ་ཚོ་གི་རྗེས་ལ་ཟེར་ལབ་དགོས། སེམས་ཅན་རེ་རེ་གི་རྗེས་ལ་ཨ་ནི་ཡོན་ཏན་དཔག་མེད་སྒྲུབ་པར་འདོད་པ་ཟེར་ལབ་དུས་སྐབས་སུ་ལ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་དེ་དག་ཨ་ནི་ཁོང་ཚོ་ལ་ཡོད་པ་ཞིག་སྒྲུབ་པར་འདོད་པ། སྒྲུབ་པར་འདོད་པའི་སེམས་ཤིག་སྐྱེས་པ་ཡིན་ན། སྒྲུབ་པར་འདོད་པའི་སེམས་ཤིག་སྐྱེས་པ་ཡིན་ན། ཨ་ནི་ད་དགེ་བ་རླབས་ཆེན་པོ་དེ་ཡོད་པ་དེ་ཤེས་མི་དགོས་ཡ་རེད། སྨོས་ཅི་དགོས་ཟེར་ལབ་དུས་སྐབས་སུ་ལ་ཤེས་མི་དགོས་ཡ་རེད། ལབ་མི་དགོས་ཡ་རེད། གང་ཡིན་ཟེར་ན། ད་འདིའི་སྒང་དེ་ལ་སེམས་ཅན་འགའ་ཞིག་གི་དོན་དག་ལ་ཨ་ནི་འདི་འདྲ་བསམ་བློ་ཅིག་གཏོང་བ་ཡིན་ན་དགེ་བ་རླབས་ཆེན་པོ་ཞིག་ཡོད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་བསམ་བློ་གཏོང་བ་ཡིན་ན་ཨ་ནི་ད་ག་ལབ་དགོས་རེད། དགེ་བ་རླབས་ཆེན་པོ་དེ་ཡོད་པ་དེ་ཤེས་མི་དགོས་ཡ་རེད་ཟེར་ལབ་ཡ་ཡོད་རེད་བ། འོ་དེ་ནང་བཞིན་ལབ་ཡོད་རེད། སེམས་ཅན་རེ་རེ་མི་བདེ་བ་ཟེར་ན། སེམས་ཅན་ཐམས་ཅད་ཟེར་ན་མི་འདུག་སེམས་ཅན་རེ་རེ་ཡི་མི་བདེ་བ་སྡུག་བསྔལ་ཨ་ནི་དཔག་ཏུ་མེད་པ་ཟེར་ལབ་དུས་སྐབས་སུ་ལ། སྡུག་བསྔལ་མཐའ་ཡས་པ་དེ་དག་སེལ་བ་མེད་པ་བཟོ་འདོད་པ་ཙམ་དུ་མ་ཟད། སེལ་འདོད་ཅིང་ཟེར་ལབ་དུས་སྐབས་སུ་ལ་མེད་པ་བཟོ་འདོད་པ་ཙམ་དུ་མ་ཟད། ཨ་ནི་དེ་ཚོ་གི་རྗེས་ལ། ཨ་ནི་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་དེ་དག་ཡོད་པ་ཞིག་བཟོ་འདོད་པ། སྒྲུབ་པར་འདོད་པ་ཟེར་ན་བཟོ་འདོད་པ། དེ་དག་གི་རྗེས་ལ་སངས་རྒྱས་ཀྱི་ཨ་ནི་ཡོན་ཏན་མཐའ་ཡས་པ་དེ་དག་སྒྲུབ་པར་འདོད་པ་བཟོ་འདོད་པ། དེ་འདྲ་གི་བཟོ་འདོད་པའི་ཨ་ནི་བསམ་བློ་ཁྱད་པར་བ་ཟེར་ན་མི་འདུག་དེ་འདྲ་སེམས་ཤིག་སྐྱེ་བ་ཡིན་ན། ཨ་ནི་ད་དགེ་བ་རླབས་ཆེན་པོ་ཡོད་པ་དེ་ཤེས་མི་དགོས་ཡ་རེད་ཟེར་ལབ་ཡོད་རེད། སྨོས་ཅི་དགོས། ད་དེ་ཤོ་ལོ་ཀ་17་དེའི་ནང་ལོགས་ལ་ཤོ་ལོ་ཀ་གཉིས་ཡོད་རེད། དེའི་དོན་དག་ཆགས་བསྡད་ཀྱི་འདུག་ཨ་ནི་ཤོ་ལོ་ཀ་11་དེ་གི་དོན་དག་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲ་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ད་ག་རེ་ལབ་ཡོད་རེད་ཟེར་ལབ་པས་ན་ཤོ་ལོ་ཀ་11་དེའི་དོན་དག་དེ། ཕ། ད་འཇིག་རྟེན་ན། ད་ང་ཚོ་མི་ཡི་སྤྱི་ཚོགས་ནང་ལ་ཨ་ནི་སོ་སོ་རང་ཉིད་ལ་རྩ་ཆེན་པོ་བྱེད་མཁན། བརྩེ་བ་ཆེན་པོ་བྱེད་མཁན། བྱམས་སྐྱོང་ཆེན་པོ་བྱེད་མཁན། ཨ་ནི་ལྟ་སྐྱོང་ཆེན་པོ་བྱེད་མཁན་ཕ་ཟེར་བ་ཅིག་དང་མ་ཟེར་བ་ཅིག་ཡོད་རེད་བ། བྱས་ཙང་དེ་ཤེས་ཀྱི་ཡོད་རེད། ད་འདིའི་ནང་ལ་ད་བརྩེ་བ་ཆེན་པོ་སྤྲད་མཁན། བརྩེ་བ་ལྷད་མེད་སྤྲད་མཁན། དེ་ད་ང་རང་ཚོ་སོ་སོ་རང་ཉིད་ལ་ཆ་མཚོན་པ་ཡིན་ན་ཕ་ཟེར་བ་ཅིག་དང་མ་ཟེར་བ་ཅིག་ཡོད་རེད། ཁོང་ཚོ་ལ་ཡང་སུ་ལ་འདི་འདྲ་ཕན་སེམས་ཡོད་ཟེར་ལབ་དགོས་ལ། ཁོ་ཚོ་ལ་འདི་འདྲའི་གི་བསམ་པ་བཟང་པོ་ཅིག་ ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། བསམ་པ་བཟང་པོ་དེ་ག་འདྲ། བསམ་པ་བཟང་པོ་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་ཐུབ་མཁན། དེ་འདྲའི་བསམ་པ་དེ་ལབ་ཀྱི་ཡོད་རེད། ད་ཕ་ཟེར་བ་དང་མ་ཟེར་བ་དེ་ལ་སོ་སོ་ཕྲུ་གུ་ལ་དངོས་གནས་དྲང་གནས་ཀྱི་ད་བྱམས་སྐྱོང་ཆེན་པོ་དང་བརྩེ་བ་ཆེན་པོ་དང་ཨ་ནི་ད་ལྷད་མེད་པ་ཨ་ནི་ཞེ་པོ་ཅིག་ཡོད་རེད་བ། ད་དེ་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་བརྩེ་བ་ཆེན་པོ་དང་ཨ་ནི་བྱམས་སྐྱོང་ཆེན་པོ་དང་ལྷག་བསམ་རྣམ་དག་དེ་འདྲ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ཕའང་ཡོད་ན་མ་ཡང་སུ་ལ་འདི་འདྲ་ཕན་སེམས་ཡོད་ཟེར་ལབ་ཀྱི་ཡོད་རེད། ཡོད་མ་རེད་ཟེར་ལབ་ཀྱི་ཡོད། ཕ་དང་མ་ལ་མེད་པ་ཙམ་དུ་མ་ཟད། ད་དེ་ལས་མཐོ་བ་ལྷ་ཟེར་བ་ན་ལྷ་དང་ཡང་མིན་ན་དྲང་སྲོང་རྣམས་ཀྱང་རུང་། དེ་ཙམ་དུ་མ་ཟད་ཚངས་པ། ལྷ་ཆེན་ཚངས་པ་ལ་ཡང་འདི་ཡོད་དམ་ཟེར། ཁོ་ལ་ཡང་འདི་ཡོད་རེད་པས་ཟེར། ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དཔེར་ན། ང་རང་ཚོ་ནང་བཤད་རྒྱུན་དུ་ཁ་སྐད་ནང་ལ་ག་འདྲ་ཞིག་བཤད་ཀྱི་ཡོད་རེད་ཟེར་ལབ་པས་ན། ཁོ་ལ་འདི་ཡོད་རེད་པས་ཟེར། ཁོ་ལ་ཡང་འདི་ཡོད་རེད་པས་ཟེར་ལབ་དུས་སྐབས་སུ་ལ། ད་མེད་པ་བསྟན་གྱི་ཡོད་རེད་བ། དགག་ཚིག་རྒྱག་ཅིག་མེད་པ་བསྟན་གྱི་ཡོད་རེད་བ། དེ་ནང་བཞིན་གྱི། སུ་ལ་འདི་འདྲ་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་བསམ་པ་བཟང་པོ་དེ་སེམས་པ་བཟང་པོ་བྱང་ཆུབ་སེམས་དེ། ལྷ་དང་དྲང་སྲོང་དེ་ཙམ་དུ་མ་ཟད་ལྷ་ཆེན་ཚངས་པ་ལ་ཡང་ཡོད་མ་རེད། འདི་ཡོད་དམ་ཟེར་དྲི་བའི་སྒོ་ནས་དྲི་བ་དེ་དགག་ཚིག་རྒྱབ་པའི་ཐོག་ནས་ཡོད་མ་རེད། མེད་པ་བསྟན་གྱི་ཡོད་རེད། ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ད་མེད་པའི་རྒྱུ་མཚན་ཞིག་ཡོད་རེད། དེ་རིགས་པ་གི་ཐོག་ནས་སྒྲུབ་ཀྱི་ཡོད་རེད། ཤོ་ལོ་ཀ་19་དེ། སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་བྱེད་ཟེར་ལབ་ཀྱི་ཡོད་རེད། སེམས་ཅན་དེ་དག་ཟེར་ལབ་དུས་སྐབས་སུ་ལ་འདི་སྔོན་ལ་ཕ་ཟེར་དང་མ་ཡང་མིན་ན་ལྷ་དང་དྲང་སྲོང་ད་ག་ནང་བཞིན་གྱི་ཚངས་པ་དེ་ཚོ་ལ། ཨ་ནི་སྔོན་ཟེར་ལབ་དུས་སྐབས་སུ་ལ་ད་སྔོན་ནས་ད་ལྟ་བར་དུ་ལ། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན་ཟེར་ལབ་དུས་སྐབས་སུ་ལ། སེམས་ཅན་དེ་ཚོ་ལ། སྔོན་ནས་ད་ལྟ་བར་དུ་ལ། སེམས་ཅན་དེ་དག་ཕ་ཟེར་ན་མི་འདུག་མ། ཡང་མིན་ན་ལྷ་དང་དྲང་སྲོང་ཁོ་རང་ཚོའི་དོན་དག་ལ། ཁོ་རང་ཚོ་སོ་སོའི་དོན་དག་ལ། རང་ཉིད་ཀྱི་དོན་དག་ལ་ནི་འདི་འདྲའི་བསམ་པ་བཟང་པོ་བྱས། དངོས་སུ་སྐྱེ་མ་ཐུབ་ན་ཡང་། རྨི་ལམ་ནང་ལ། རྨི་ལམ་ཙམ་རྨི་ལམ་ཡང་མ་བཏང་བ་ཡིན་ན། རྨི་ལམ་དུ་ཡང་མ་རྨིས་ན་ཟེར་ལབ་དུས་སྐབས་སུ་ལ། སོ་སོ་རང་ཉིད་ཀྱི་དོན་དག་ལ་ལབ་ཀྱི་ཡོད་རེད་ད། རིགས་པ་ཐོག་ནས་སྒྲུབ་ཡོད་རེད། ག་རེ་སྒྲུབ་ཡོད་རེད་ཟེར་ལབ་ཡིན་ན། གཞན། ག་ལབ་རེད་ད། བསམ་པ་བཟང་པོ་དང་བྱང་ཆུབ་སེམས་དེ། སེམས་ཅན་དེ་དག་ལ་སྔོན་མ་ནས་ད་ལྟ་བར་དུ་ལ། སྔོན་མ་ནས་ད་ལྟ་བར་དུ་ལ། སོ་སོ་རང་ཉིད་ཀྱི་དོན་དག་ལ། འདི་འདྲའི་གི་བསམ་པ་བཟང་པོ་དེ། རྨི་ལམ་ནང་ལ་ཡང་དངོས་སུ་བྱུང་མ་ཐུབ་ན་ཡང་། དངོས་སུ་སྐྱེ་མ་ཐུབ་ན་ཡང་། རྨི་ལམ་ནང་ལ་ཡང་དེ་འདྲའི་གི་རྨི་ལམ་ཞིག་གཏོང་མ་ཐུབ་པ་ཡིན་ན། མ་གཏོང་བ་ཡིན་ན། སོ་སོ་རང་ཉིད་ཀྱི་དོན་དག་ལ་རེད་ད། རྨི་ལམ་ནང་ལ་ཡང་དེ་འདྲའི་གི་རྨི་ལམ་ཞིག་མ་གཏོང་བ་ཡིན་ན། གཞན་གྱི་དོན་དག་ལ་དེ་ག་བ་སྐྱེ་གི་རེད་ཟེར་ལབ་ཡོད་རེད། གཞན་གྱི་དོན་དུ་ག་ལ་སྐྱེ། ད་རྨི་ལམ་ནང་ལ་ཡང་སོ་སོ་དོན་དག་ལ་དེ་འདྲའི་རྨི་ལམ་ནང་ལ་ཡང་དངོས་སུ་བྱུང་མ་ཐུབ་ན་ཡང་། རྨི་ལམ་ནང་ལ་ཡང་དེ་འདྲའི་མ་རྨིས་པ་ཡིན་ན། ནི་གཞན་གྱི་དོན་དག་ལ་དེ་ད་དཀའ་ལས་ཁག་པོ་རེད། ག་ལ་སྐྱེ་ཟེར་ལབ་ཡོད་རེད། འོ་དེ་རེད། ད་རིགས་པ་ཐོག་ནས་སྒྲུབ་བྱ་རྒྱུ་ཆགས་བསྡད་ཡོད་རེད། ད་ལྟ་དེ་ང་རང་ཚོ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་ཤོ་ལོ་ཀ་ཨ་ནི་17་དང་ད་ག་ནང་བཞིན་གྱི་18་ཤོ་ལོ་ཀ་19། འོ་ད་དེའི་གསུམ་དེ་འགྲེལ་བཤད་རྒྱག་བཞག་པ་དེའི་གི་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་པའི་རེ་བ་ཡོད་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།